ད་ག་བ་ག་འགྲོ་གི་མེད། ཞེ་དྲག་ཞེ་དྲག་ཧ་གོ་མི་འདུག་ཨ་ནི་སན་སེཊ་ད་ལེར་དེ་ལ་ཡ། རྡོག་རྡོག་ཉི་མ་ད་ལེར། ཡ་དེ་ནས་ཕ་ཡིན་ན་ལང་ཀ་ས་ཚང་མ་འདུག་མ་འདུག་ད། ད་ལྟ་ལ་ངས་ཧ་ལམ་ཚང་མ་སན་སེཊ་ད་ལེར་རེད། དུས་ཚོད་བཅོས་ར། སྟོན་གོ་ཨ། ངས་ས་ཆ་སྟོན་སྟོན་ཆོག་ཌོ་ནཊ་ཟ་ཡ་མེད། དེ་རིང་སན་སེཊ་ཟ་ཡ། དེ་རིང་སན་སེཊ་ཟ་ཡ་ཡིན་ལས་ཌོ་ནཊ་ཟ་ཡ་མེད་ལེ། ང་གཉིས་ག་ཡ་ཧ་མ་ད་མི་བཱས་ནས་མ་ཐོན་ད་མི་ཚང་མ་ག་འགྲོ་དོ་དེ་ཀུབ་ཀུབ་ཀུབ་འགྲོ་དེ་ཡ། ཇི་ལ་ཏོ་ཟ་ས་ཇི་ལ་ཏོ། ཅི་རེད་ད་ད་ཁང་པ། སན་ཏོ་རི་ནི་ཁང་པ། མར་འགྲོ་ཁོང་ཚོ་མར་འགྲོ་ས། ག་རེ། ཁོ་རང་ཚོ་ལུང་པ་ཅིག་དོག་ལོ་ཡིན་ས་རེད། ཅི་ཆ་དུ་ས་ཆ། ཆུང་ཆུང་ཆ། ཁྱུ་ཚོ་ཆ། ཐུག་པོ་ཁྱུ་ཚོ། དེ་དུས་ཁོ་རང་ཚོ་སེན་ཊར་དཀྱིལ་མ་རུ་ས་ང་ཚོ་ཕེ་ཕི་ར་རུ་ས། Ну, позже там, наверное, будет ещё более дико. ས་ཆ་དེ་མིང་ག་རེ། ཨོ་ཡ་མ་རེད། OIA་རེད་ཤག་ལ་ཞིག་འདུག་ཨོ་ཡ་ཨོ་ཡ། ང་ནི་ད་ངའི་ཕར་འགྲོ་ཡིན་པ། ཝེལ་ཀམ་ཊུ་ས། དེ་སླེབས་དོ། ང་གཉིས་དེ་ས་ཁོའི་ཕྱོགས་དེ་རེད་ར། ཡ་ཡ། ཏོ། ཡ་གང་ཡིན་ས་ད་ས། གང་འགྲོ་དང་། ཀྱེ་ཐེབས་ཐེབས་ཐེབས་འགྲོ་ར། མི་དེ་ཚོ་སན་སེཊ་ལྟ་ཡ་ཁྱབ་ཁུ་མི་འདུག་གང་དེ་འགྲོ་དེ་ཞིག་གང་དེ་ལེར། དེ། གང་དེ་འགྲོ་དེ་ཞིག་དེ་པའི་ཨམ་ཅོག་ག་ཡི་མི་འདུག་ཁྱོད་སོ་གན་པའོ་དེ། ཨ་མ་དེ་ལ་ཡིན་ཟེར་ད་འདུག་ཚང་ཀ་འདུག་མིག་ལྟ། ད་སན་སེཊ་ད་འགྲོ་ར། སན་སེཊ་ཐོག་འདུག་ད་བས། སན་སེཊ། ཨོ་ལ་ལ། ཡ། དེ་འགྲོ་ཡ་རེད། ཨོ་ལ་ལ། ད་ག་ལ་བར་ད། གྲོག་མ་དེ་ཚོ་གྲོག་ཚང་མ་མཐོང་རྒྱུ་འགྲོ་མི་འདུག་ཨོ་མ་ཀེ་ཡའི་ཚོགས་དང་། ཕར་ཕྱོགས་འགྲོ་ན་སྙིང་རྗེ་ཟེར་ག་ཕར་འགྲོ་ག་སྙིང་རྗེ། འགྲོ་ག་ག་འདྲ་སྙིང་རྗེ་ད། 刚抱一下，我刚拍到旁边的姐姐。拍到。 Escono le persone dietro. ཟ་ཁང་འདི་འགྲམ་དུ་འདུག་རི་གང་འགྲམ་པད་སྐོར་ཁུག་ཀྱོག་དུ་ཚང་མ་ཟ་ཁང་རེད་ཤག་ཡ། Because I like to look at, like, ཁོ་ཆུ་ཚན་འདི་ཚང་མ་སན་སེཊ་ལྟ་ག་སླེབས་ཀྱི་རེད་པ། མའི་དེ་ལ་འབའ། འདུག་འདུག་འདུག་སན་སེཊ་ལྟ་ག་སླེབས་སོང་། ཅི་འདྲ་སན་སེཊ་ཀྱང་། སན་སེཊ། ཡ་ད་ལྟའི་ཀོང་ཇོ་སོང་ཁང་པ་དེ་ཞིག་ནང་ས་ཨ་མ། And then tomorrow we can just enjoy. We're not like, "Oh, you get the photo, get the photo." We're like, "Ah, I'm gonna be all ugly." ནོ་ག་འདྲ་འདུག་སིན་ད་ནོ་ག་འདྲ་འདུག་ཨ་མ་གི་སྨྱོན་པར་སིན་ནི། སྙིང་རྗེ་པོ་འདུག་ར། ཁང་པ་མིག་ནང་སྙིང་རྗེ་འདུག་མིག་ནང་སྙིང་རྗེ་མི་འདུག་བི་ཌིའོ་དང་ཀེམ་ར་ནང་ལ། ཁང་པ་དེ་ངན་པ་ཡོད་ཀྱང་ཤོག་ཁོ་ཚོ་སུབ་ཚང་མ་བྲག་གང་རེད་ཤག་འདུག་ར་དེ་ད་ཁང་པ། སན་སེཊ་དེ་བེ་ཀི་ཅར་ད་ད་ཐོན་འོང་ནི། བི་ཌིའོ་ནང་མཐོང་མི་འདུག་ཕར་མཐོང་གི་འདུག་ར། དེར་ད་ཁང་པ་དེ་ཚོ་ཌི་ཛའིན་ད་ན་ཡག་ཤོས་རེད་ཤག་ཡ་ཡི་ཚོ། ད་ཉི་མ་ནུབ་སོང་། حبيبي. عشان نكمل ولا خلاص صار الغروب؟ في شيء فوق؟ ད་ཉི་མ་འགོ་ཙེབ་ཏོ་ཏེ་ཅིག་كده ما وصلنا. ཡོད་ད་ཀུན་ཏུ་ཀུན་ཏུ་ད། ايش فيه؟ ཚང་མ་སི་ཅི་འགྲོ་རྒྱུ་ཡོད་དེ་ཉི་མ་ནུབ་ད། གྲུ་གཟིངས་དེ་ཚོ་འགྲན་བསྡུར་དེ་གི། ཨ་མ། ཅི་བ་སི་བྱུང་སོང་། སྙིང་རྗེ་དྲག་སྐྱིད་པོ་བྱུང་སོང་། ད་སན་སེཊ་དེ་འདྲ་ལྟ་བུ་གོ་ཡ། འདི་ལ། དཔེ་སྐྱིད་པོ་བྱུང་སོང་སེམས་པ་དཔེ་ལྷོད་ལྷོད་ཡོད། འདི། ཡ་ཡི་ཚང་དུ་ད་འགྲོ་འདུག་ད་བས་གོམ་སེང་འགྲོ་འདུག་ད། ཙོགས་ཏེ། ཙོགས་ཏེའོ། ཉི་མ་ནུབ་སྟེ། ཡ། ད་གྲུ་གཟིངས་ཚང་མ་ཡང་ཚེ་ལོ་ཡོད། གྲུ་གཟིངས་ནང་གཅིག་པོ་ཉི་མ་ད་ག་འགྲོ་ལེ་ད་ཨ་འདྲེ་རུ་སྙིང་རྗེ་ཟེར་ར་ཁ་ཆེ་ཁང་པ་དེ་ཚོ་ཡང་སྙིང་རྗེ་ད། གྲུ་གཟིངས་ནང་ད་ཁབ་ཏུ་ཉི་མ་ད་ཆུ་མ་ད་མཐོང་ས་མ་ར། ཨ་འདི་ལེ། ཚ་སོང་ད། ཚ་སོང་། ཨ་མ་སྐྱིད་པོ་བྱུང་སོང་ར། དེ་དུས་ཡ། ང་ཚོ་བསྡད་ས་ནས་བཱས་ནང་སྒོར་མོ་2་མ་ཞིག་མ་རེད་ད། ལེ་ཨོ་སི་ལེ་འོ་དུ་ར་དེ་ན་སྐར་མ་20་ཞིག་ལེ་འོ་དུ་ར། བཱས་ཡ་མ་ག་རུ་ནས་སྒོར་མོ་2། ཁྱོད་སྐད་ཆ་བཤད་ན་ཡག་སོང་ང་། སྐར་མ་2་ལེ་ར་ནའོ་གོ་ག་དེ་ཤི། དཔེ་སྐྱིད་བྱུང་སོང་། སྙིང་རྗེ་ར་ད་ལྟ་ད་ཉི་མ་ནུབ་ཚར་ན། འོ་ད་ནའིཊ་བིའུ་རེད། མོ་དེ་ནས་འགྲོ་དུ་བཞག་སྟེ། ཧམ་འགྲོ་ཚར་དེ་བཞག་ཡུལ་པའི་གཉེན་སྙིང་རྗེ་མོ་འདུག་མོ་དེ་ལ་པར་རྒྱབ་དེ་ཤི་དེ་བི་སི་ཤི་བེད་བི་སི། ཝེ་ཁ་ཅིག་ཏུ། པར་རྒྱབ་སྟེ་པར། ཁ་ཅིག་ཏུ། པར་རྒྱབ་སྟེ། སྙིང་རྗེ་དྲག་ཡ། ཆུ་ཚོད་ཨ་ནི་མང་པོ་འདུག་ ཨ་ནི་ཕར་ལ་འདི་སྐོར་ད་ཕར་ལ། ཕར་ལ་སན་ཏོ་ནི། སན་ཏོ་རི་ནི་ཕི་ར། སན་ཏོ་རི་ནི་ག་ཅི་ནི་ཕི་ར་ལ་ན་ད། ད་མེན་རྒྱལ་ས་འགྲོ་རེད། འོ་འདི་ལ་དེ་ཡོད། དེ་ལ་ནི་སན་སེཊ་ལྟ་ས་སྐད་གྲགས་ཆེ་ཤོས་དེ་རེད་ཤག་འོ་འདི། རེད་པ། འོ་འདི་རེད། སན་སེཊ་ས་ད་ངས་འགྲོ་སོ། འདི་ལ་ནའིཊ་ཨེན་ཇོའི་མེན་ཊི་བྱེད་དེ་ཡོད་ལེ། གཟབ་གཟབ་སོང་མ་ད་འདྲེ་ད་ཤོར་ད་བ། ལང་ག་ཡང་། ཐོར་ཞིག་སྣ་ཚོགས་འདུག་ད། ཨའི་ཀེ། ཁྱོད་ག་ཚོད་བྱུང་། ཁོང་ཚོ་ཇ་མ་རིང་པོ་རིང་པོ་ཞིག་གོན་ནས་འདྲ་འདུག་ད། སྐྱིད་ཡོད་བྱུང་། ཡ། ད་ཡང་ཁ་ལག་ཉག་པ་ཅིག་ལྟར་གི་ར། ཡག་པི། ནང་ལོ་འདྲ། ཡ། ཨ་མ་ཀེ། ས་ཆ་སྨྱོན་པ་རེད་ལ་ཡི། 那个就是欧亚城堡。 སྨྱོན་པ་སྨྱོན་པ་རེད་ལེ། ཨ་ནི་ད། སྙིང་རྗེ་ད། ཕྱི་དྲོ་གནམ་གཤིས་འོད་སྐྱུག་འདུག་ར། ཡ། ཚ་བ་ཅན་མི་འདུག་གྲང་མོ་མི་འདུག་ཁྱོད་ཧ་ས་ཆེན་སོང་། ད་ཞིའུ་ལ་ཚར་དུ་ཚུགས་གཉིས་ཆར། རྐང་པ་ཐེ་པོ་རྐྱང་བའི་ནས་ཡ་རྐྱང་ག་ལ། གྲོ་ལོ། Can I have my phone? ཨོ། ཨ་མ་ཀེ་ཡ་ཡི་ཅི། སན་ཏོ་རི་ནི། Combien aqui? Oi? Ah, é. Cadê o povo? Deco, Deco já tá jantando. Fotografias, ó. Deco tá almoçando. Deco, eu vou levar uma sobremesa. Ele tá almoçando, tá ཨ་མ། ས་ཆ་དེ་ཡ་ཡི་ཅི་འོ་དུ་ར། ཐེངས་མ་ཡོད་མང་པོ་ཆགས་ཁྱོད་ད་ཆ་ཚང་ས་ཡ། ད། ཨ་ནི་ད་ལོ་གཅིག་གི་ནས་ཡང་ཡང་བསྐྱར་ཡོང་ཡ་རེད། ཁྱེད་ཀྱི་ནི་ཙོ། ཨོ་པ་དུ་ཡ། ཡ་བད་དེ་ནས་ཡང་ཐང་ག་རེ་ཆ་ཅི་ནས། སོ་མི་ད། ཁང་པ་འཛུགས་པར་རྒྱག་རེད་ད། ཁང་པ་རྙིང་པ་ད། མི་ད། ད་ལབ་ད་ལབ་ཡུ་ད་ལབ། Elas são obcecadas por moda. Total. Obcecadas. Sabe o que eu ཁྱོད་ག་དུས་སྐད་གྲགས་ཆགས་རེད། ག་ཞིག་ན། ཁྱོད་པར་གང་བྱུང་མང་བྱུང་དེ་སྦྱར། ག་དུས་སྐད་གྲགས་ཆགས་རེད། ད་ང་གཉིས་ག་ལེར་འགྲོ་ཤེས་ར། ད་ག་འགྲོ་ག་ནི། ད་ནང་ལ། ད་ནང་ལ་མར་ལོག་འགྲོ་ར། ད་རིང་ཉི་མ་གཉིས་པ་ཅིག་བརྙན་ཐུང་དེ་དེ་འདྲའི་རོ་ཆགས་སོང་། ཨ་ནི་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད་ར། སང་ཉིན་ང་གཉིས་ས་ཆ་གཞན་པར་འགྲོ་ཡ་རེད། ཨ་ནི་འོ་དེ་ཚང་མ་ལ་སྟེ་ཊིའུན། སྟོན་དེ་བྱེད་གོ། མར་སང་ཉིན་ཚང་མ་ད། སང་ཉིན་ས་ཆ་གཞན་པ་དེ་ཡང་ག་འདྲས་མེད་སྟོན་དེ་བྱེད་གོ། ཨ་ནི་ད་རིང་ག་ཅིག་བརྙན་ཐུང་ད་ར་མཚམས་བཞག་ཡིན། ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཚང་མ་ལ་སྐྱག་པོ་བྱེད། ཨ་ནི་དགའ་རྟགས་མང་སྤྲད་རོགས་བྱེད། ཚེ་རིང་། སབ་སི་ཀ་རའིབ་མང་བྱེད་རོགས་བྱེད། ཡ། ལའིཀ་མང་སྤྲད་རོགས་བྱེད། ཚང་མ་ང་གཉིས་ལ་ཡིན་ད། ང་གཉིས་ལ་ཡིན་ད་ལོ། བཱའི་བཱའི། ཚང་མ་ཚེ་བཱའི་བཱའི།